ཨོ། དེ་ནས་བཀྲ་ཤིས་བདེ་ལེགས། ད་ངས་བརྙན་གཅིག་འཇོག་ཨ། བརྙན་འདི་ཆི་ཟིག་ཡིན་ཟེར་ན། ད་ཉེ་ཆར་བློ་སེང་མཁན་པོ་ཚུལ་ཁྲིམས་བློ་གྲོས་དང་། དེ་ནས་ད་ཕྱི་རྒྱལ་ན་ཡོད་ནོ། ད་དགེ་བཤེས་སློབ་མ་ཚར་གཅོད་ཟེར་གོ་ནོ་དེ་གཉིས་ཀྱི། དེ་ནས་ཚན་རིག་གི་མིང་ཐོག་ནས་ད་སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་ནས་ཅིག་རྩོད་པ་འདྲ་ཞིག་རྒྱག་གོ་གི། སྤྱིར་བཏང་ཡིན་ན། ཚུལ་ཁྲིམས་བློ་གྲོས་ཟེར་གོ་ནོ་འདི་རིག་གཞུང་གི་ཁྲམ་པ་ཅིག་རེད། འདི་སློབ་སྦྱོང་ཡོད་ནོ་མ་རེད། ཡར་ལོག་བྱས། ལོ་22་ལ་ཁ་ཡར་ལོག་བྱས། ཁུ་ཁུ་ར་ངེས་སུ་ཁས་ལེན་བྱེད་བཞིན་པ་དེ་རེད། བློ་སེང་མཁན་པོ་ཡིན་ཟེར་གོ་ནོ་དེ་འདྲ་རེད། ཚན་རིག་གི་སློབ་གྲྭ་ཚད་ལྡན་ཅིག་དང་དགེ་རྒན་ཚད་ལྡན་ཅིག་ཉི་མ་གཅིག་ལ་བལྟས་མྱོང་ཡོད་མ་རེད། ཚན་རིག་གི་སྐད་ཆ་ཤེས་གི་མ་རེད། ཚན་རིག་གི་གཞུང་ལུགས་ཤེས་གི་མ་རེད། ཚན་རིག་གི་འགྲོ་སྟངས་ཤེས་གི་མ་རེད། ཚན་རིག་གི་བཀྲལ་སྟངས་ཤེས་གི་མ་རེད། དེ་འདྲ་གི་མི་གཅིག་རེད། དེ་ནས་དགེ་བཤེས་སློབ་མ་ཚར་གཅོད་ཟེར་གོ་ནོ་དེ་ཡང་ད་སློབ་སྦྱོང་མེད་ནོ། ག་ན་ཇག་པ་གི་ས་ཆ་གི་སྐྱེས་ནོ་དེ་འདྲ་གི་མི་གཅིག་རྒྱ་གར་ལ་སོང་ནས། དེ་ནས་ད་དགོན་པ་གི་སློབ་སྦྱོང་སློབ་གཉེར། དགོན་པ་གི་སྦྱང་རྒྱུ་དེ་ཚོ་སློབ་གཉེར་དེ་བྱས་ཡོད་རེད། འདི་ཚན་རིག་ཤེས་གི་མ་རེད། དབྱིན་ཇི་ཤེས་གི་མ་རེད། ང་ཁོ་རང་ཚོ་ལ། ངའི་དགེ་བཤེས་སློབ་མ་ཚར་གཅོད་ལྟ་བུ་ལ་ཚན་རིག་དཔེ་ཁྲིད་བྱས་མྱོང་ཡོད། ལོ་ཙཱ་བ་བྱས་མྱོང་ཡོད། ཅི་ར་ཤེས་གི་མ་རེད། ད་འདི་འདྲའི་གི་རིག་གཞུང་གི་ཁྲམ་པ་གཉིས། ཚན་རིག་གི་ཚོགས་འདུ་ཟེར་ན་ག་ན་གཅིག་ལ་ཞུགས་མ་མྱོང་ནོ། འཛིན་གྲྭ་གཅིག་ལ། ཚད་ལྡན་གི་འཛིན་གྲྭ་གཅིག་ལ་ར་ཞུགས་མ་མྱོང་ནོ། སློབ་གྲྭ་གཅིག་ལ་ར་འགྲོ་མ་མྱོང་ནོ། དགེ་རྒན་གཅིག་ལ་ར་བསྟེན་མ་མྱོང་ནོ། དེ་ནས་ཟབ་སྦྱོང་གི་འཛིན་གྲྭ་ཟེར་ནས་ད་ཆི་ཟེར་གོ་འདི་རེད་ན། ད་སྐྱེ་བ་སྔ་ཕྱི་ཚན་རིག་གི་སྟེང་ན་སྐྱེ་བ་སྔ་ཕྱི་ཡོད་རེད་ཡོད་མ་རེད་ཟེར་གོ་འདི་ཁྲམ་པ་གི་ལས་ཀ་རེད། འདི་ལན་རྒྱག་དགོས་པ་དེ་འདྲ་ཅིག་མ་རེད། ད་ཡིན་ན་ར། ངས་དེ་བཞིན་དུ་བཤད་གི་ཡོད་རེད། ཁམས་པ་ཟེར་གོ་ནོ་གི་ས་ཆ་འདི་ཇག་པ་གི་རིག་གནས་ཡོད་རེད་ཟེར། ཨ་མདོ་ཟེར་གོ་འདི་ཁྲམ་པ་གི་རིག་གནས་ཡོད་རེད་ཟེར། ད་ཁོ་གཉིས་གི་ཇག་གཤིས་དེ་ཕྱི་ལ་ངི་ན་བུད་དེ་ནས། ད་ཡིན་ད་མིན་ད་ཐེ་ཚོམ་ཟིག་བྱེད་དགོས་དང་ནས། ང་ཚོ་བོད་པ་གི་གལ་ཆེན་པོ་བརྩི་གོ་ནོ་སྐྱེ་བ་སྔ་ཕྱི་དེ། དེ་ཕྱིའི་ཚན་རིག་གི་རིག་གཞུང་གི་ནང་དང་། ཚན་རིག་གི་ཚོགས་འདུ་གི་ནང་དང་། དེའི་ནང་ལ་སྐད་ཆ་བཤད་པ་མ་རེད། ཉི་མ་ལྷ་སྲིད་ལོ་ཟེར་གི་དར་དར་གི་ནང་ད་སྐད་ཆ་དེ་འདྲའི་བཤད་ཡོང་ནས། ང་ཚོ་བོད་གངས་ཅན་པ་དེ། བསམ་བློ་གཅིག་གྱུར། ལྟ་བ་གཅིག་གྱུར། རིག་གཞུང་གཅིག་གྱུར། དད་པ་གཅིག་གྱུར་བྱེད་དགོས་ནོ་ཆེས་གལ་ཆེན་པོ་ཡིན་ནོ་གི། སྐྱེ་བ་སྔ་ཕྱི་དེ་ལ་དོགས་འདྲི་བྱས་ནས། ད་དེང་སང་ལྷ་སྲིད་ལོ་ཟེར་ཧ་ནས་གི་དེ་རྩོད་པ་བྱུང་ནི་རེད། དེ་གཅིག་རེད། ང་ནུབ་ཕྱོགས་ནང་ནས་ལོ་30་འགོར་སོང་ཟིག་ངས་སྦྱང་ཡ་དེ་ད་ནུབ་ཕྱོགས་གི་སྤྱི་ཚོགས་ཚན་རིག་རེད། ནུབ་ཕྱོགས་གི་འགྲོ་སྟངས་བྱས་ནས། ཚན་རིག་ཞིབ་འཇུག་གི་ལས་ཀ་བྱས་ནས། ཚན་རིག་གི་ན་ཞིབ་འཇུག་གི་སློབ་གྲྭ་སོང་ནས། ད་ལྟ་འཛམ་གླིང་གི་སྐད་གྲགས་ཡོད་ནོ་གི་ཨོ་སི་ཁྲི་ཡ་གི་ཚན་རིག་ཞིབ་འཇུག་ནང་ལ་ལས་ཀ་བྱེད་ཀྱི་ཡོད་རེད། རིག་གཞུང་ཞིབ་འཇུག་གི་ལས་ཀ་བྱེད་ཀྱི་ཡོད་ནི་རེད། ངས་ཚན་རིག་པ་བརྒྱ་ཕྲག་སྟོང་ཕྲག་མང་པོ་མཐོང་མྱོང་ཡོད་རེད། དཔེ་ཆ་བརྒྱ་ཕྲག་སྟོང་ཕྲག་མང་པོ་བལྟས་མྱོང་ཡོད་ནི་རེད། ཕི་ཟིག་སི་ཟེར་གི་ཡོད་རེད། ཕི་ཟིག་སི་ན་ཆི་རེད་ན། ད་ཕྱི་དངོས་པོ། ཕྱི་གི་གཟུགས་རིག་པ་ཟེར་བ་འདྲ་བ་ཅིག་དེ་འདྲའི་གི་རིག་པ་ཅིག་རེད། ཕྱི་གི་གཟུགས་རིག་པ་ཟེར་གོ་ནོ་འདི། འདི་ཆི་ཟིག་རེད་ཟེར་ན། ནང་གི་སེམས་ཟེར་གོ་ནོ་དེ་དང་། ཤེས་པ་ཟེར་གོ་ནོ་དེ་ལ་རྟོག་དཔྱོད་ནན་གཏོང་གོ་མ་རེད། དེ་གི་ད་ཚེ་རིང་ཆི་ཟེར་གོ་རེད་ན། དགེ་བཤེས་སློབ་མ་ཚར་གཅོད་ཟེར་གོ་ནོ་འདི། ཕྱི་ཕྱོགས་གི། ཕྱི་གི་ན་ཕི་ཟིག་སི། ད་དེ་གི་ལྟ་བ་དེ་ཁུར་ཡོང་ནས་ར། དེ་གི་ལྟ་བ་ཉུང་ཉུང་ཅིག་ཁུར་ཡོང་ནས། ད་གཟུགས་ཀྱི་སྟེང་ནས་ཤེས་པ་ཡོད་རེད་ཡོད་མ་རེད་ཟེར་ནས་ཅིག་རྩོད་པ་ཟིག་རྒྱག་གོ། རྣམ་ཤེས་ཡོད་རེད་ཡོད་མ་རེད་ཟེར་རྩོད་པ་ཅིག་རྒྱག་གོ་ག་འདི་ཁྲམ་པ་གི་ལས་ཀ་རེད། དེ་མོ་ཟིག་བག་ཡོད་ནི་མ་རེད། ནུབ་ཕྱོགས་གི་ཚན་རིག་ཞིབ་འཇུག་པ་ཅིག་གིས་སྐྱེ་བ་སྔ་ཕྱི་ཟེར་གོ་འདི་ལ་ཞིབ་འཇུག་ར་བྱས་ཡོད་མ་རེད། ཞིབ་འཇུག་བྱས་ར་མ་རེད། སྡོམ་ཚིག་ར་ཡོད་མ་རེད། དེ་འདྲའི་མེད་པ་གི་སྟེང་ལ་ད་བོད་པ་གི་ཀླུ་རྒན་ཆོ་གི་ན་ལྷ་སྲིད་ཟེར་ཆོ་གི་ན། ད་འདི་མོ་གི་སྐད་ཆ་བགྲོ་གླེང་ཟིག་བྱུང་བ་དེ་ད་ཆི་རེད་ཟེར་ན། ད་ཁི་ཉ་ཇག་པ་གི་ས་ཆ། ཁྲམ་པ་གི་མྱི། ངོ་ཚ་མེད་ནོ། རིག་གཞུང་ལ་འགན་ཁུར་མེད་ནོ་གཉིས་གི་ད་ཆི་རེད་ཟེར་ན། ད་བོད་པ་གི་གངས་ཅན་པ་གི་དད་པ་དང་ཡིད་ཆེས་དང་གངས་ཅན་པ་དེ་གཏོར་གོ་ནི་རེད། འདི་གཉིས་གི་ཚན་རིག་གི་སྐད་ཆ་བཤད་དགོས་ན་ཚན་རིག་ཚོགས་འདུ་ཡོང་ན་ཆོག་གི་རེད། ཡོང་ཤེས་གི་མ་རེད། འབྲི་ཤེས་གི་མ་རེད། དེ་ན་ད་ཆི་རེད་ཟེར་ན། ད་ཁྲམ་པ་འདི་གཉིས་ཚར་གཅོད་བྱ་དགོས་གི་ཟེར་གོ་ནི་དེ་ཡིན་ད། ཚང་མ་བཀྲ་ཤིས་བདེ་ལེགས། བོང་རྫི་གིས་ཡང་ངའི་སྐོར་ལ་ཅིག་བཤད་བཞག་པ་འདྲ་བོ་ཅིག་བརྙན་ཐུང་འདྲ་བོ་ཞིག་བཏང་། དེ་ཐོག་ལ་རྣམ་པ་ཚོ་གིས་བགྲོ་གླེང་འདྲ་བོ་བྱེད་བསྡད་ཀྱི་འདུག་བསམ་སོང་། ཨོ། དེའི་ཐོག་ལ་ངས་གསལ་བཤད་ཕྲན་བུ་འདྲ་བོ་ཅིག་བྱ་དགོས། སྤྱིར་བཏང་ནས་གསལ་བཤད་ཞེ་དྲག་བྱེད་དགོས་ཡ་ཡོད་མ་རེད། ད་དེ་ཡག་པོ་རེད་ཟེར་ནས་བཤད་ཀྱི་ཡོད་རེད། སྡུག་ཅག་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་ཚོ་ལ་ཞེ་དྲག་སྣང་བ་སྐྱེ་བཏང་གི་མེད། ཡིན་ན་ཡང་འདི་ཁ་སང་འདུག་བ་གཟི་མིག་དགུ་པ་དང་ཁོང་རྣམ་པ་ཚོ་གིས་ཡང་ལོ་མ་རྩ་ཆེ་འདི་ནང་ལ་ཡོད་ཡོད་པ་འདྲ་ཅིག་རེད། ཡང་ཁོ་རང་གིས་ ག་རེ་ཡིན་མིན་གནས་ཚུལ་དེ་ཚོ་གསལ་བཤད་བྱས་ན་ཡག་པོ་འདུག་ཟེར་བསམ་འཆར་འདྲ་བོ་ཞིག་ཐོན་སོང་། དེ་ཅི་དེ་ངས་པིས་ཅིག་ཞུ་ཡ་ཡིན། ད་སྤྱིར་བཏང་ནས་བོང་རྫི་གིས་འདི་བ་བགྲོ་གླེང་བྱས་ཏེ་ད་གསུང་བཤད་འདྲ་དེ་འདྲའི་ལོ་མང་པོ་རིང་ལ་ཅིག་བྱས་བསྡད་པ་འདྲ། ངས་དེ་ཁོང་སྐོར་ལ་འདི་རེད་དེ་རེད་ཟེར་གི་འགྲེལ་བཤད་རྒྱག་དང་སྐད་ཆ་སྐད་བཤད་མྱོང་མེད། ཁོ་རང་ཅིག་ཧམ་པ་ཚ་པོ་འདྲ་བོ་ཅིག་དང་། འདི་ནི་ཁོ་རང་མ་གཏོགས་གཞན་པ་ཚང་མ་ལྐུགས་པ་ཡིན་འདུག་བཟོ་འདྲ་ཅིག་གི་འདུ་ཤེས་འདྲ་བོ་ཅིག་གི་ང་རྒྱལ་ཆེན་པོ་འདྲ་བོ་ཅིག་བཤད་བསྡད་ཀྱི་འདུག་བསམ་བསམ་འདྲ་ཞེ་དྲག་ཉན་ཉན་འགྲོ་གི་མེད། ཁ་སང་ཡང་ངའི་སྐོར་ལ་ཡང་འདི་བ་ཅིག་བཤད་དུས་ཙམ་པ་ཡང་ངའི་གི་མིང་དེ་དངོས་སུ་སྨོས་ཅིག་ལབ་སྟེ། ཡང་དེ་ཅང་མི་སྨྲ་བ་འདྲ་བོ་ཅིག་བསྡད་བསྡད་པ་ཡིན་ན་ཞལ་གྱིས་བཞེས་པ་ཟེར་ཅིག་ཡོད་རེད། ད་ག་རང་ཡིན་མིན་འགྲོ་བསམ་བསམ་འདྲ་ཡང་ཁ་ཤས་དོགས་པ་ཟ་སྲིད་ཀྱི་རེད་བ། ཡིན་ན་ཁ་སང་ངའི་སྐོར་ལ་བཤད་བཞག་པ་འདི་ནང་ལ་བོང་རྫི་གི་ཞལ་འཛིན་འདྲ་བོ་དེ་འདྲའི་ཁག་གསུམ་ཅིག་གསུངས་བཞག་དེ་གསུམ་དེ་ཞལ་འཛིན་རང་རེད་དེ་འདུག་ཞལ་འཛིན་དང་པོ་དེ་ག་རེ་ཟེར་ན། དེ་ཁོས་གི་ལོ་མ་ཚ་རྗེས་ལ་ཚན་རིག་བསླབ་བཞག་ཡོད་ཟེར་འདྲ་འོ་དེ་མང་པོ་ཅིག་བཤད་བསྡད་ཀྱི་འདུག་དེ་དང་རྦད་དེ་སྐྱག་རྫུན་རེད་བ། ངས་གི་བོང་རྫི་ཁོ་དང་སྐད་ཆ་ཚིག་གཅིག་ཕར་ཚུར་ཁ་གྲག་མྱོང་འདྲ་ཅིག་མེད་ལ་ཕར་ཚུར་ངོ་བོ་ཡང་ཤེས་ཀྱི་མེད། ཚིག་གཅིག་སྐད་ཆ་ང་གཉིས་བར་ལ་སྐད་ཆ་བཤད་མྱོང་ཁོ་རང་ཡོད་མ་རེད། འདྲ་འདྲ་ཡང་གང་ཡང་ཡོད་མ་རེད། ངས་ཅིག་མཐོང་མྱོང་བ་ཟེར་ཏེ་ངས་མ་ཐུབ་པ་ཅིག་མཐོང་མྱོང་། ད་ལྟ་འདི་ཨ་མཆོག་རིན་པོ་ཆེ་ཟེར་གྱི་ཨ་མདོ་གི་རིན་པོ་ཆེ་ཞིག་ཡོད་རེད། ད་ལྟ་བལ་ཕེབས་ཚར་བ་རེད། ཁོང་དང་ཁོང་ཚོ་ངོ་ཤེས་ཀྱི་འདུག་ཕ་ཡུལ་གཅིག་པ་འདྲ་ཡིན་ས་རེད། ཁོང་མཉམ་དུ་འགྲོ་བསྡད་པ། འོ་དེ་འདྲ་ཅིག་ལ་ཡང་ཅིག་ཁོང་ཚོ་ཕ་ཡུལ་གཅིག་པ་རེད། ཆོས་ལོག་ལ་སློབ་སྦྱོང་བྱེད་བསྡད་ཀྱི་ཡོད་རེད་ཟེར་དེ་འདྲ་ཅིག་མཐོང་མྱོང་ཞིག་བྱུང་། དེ་དུས་ཕོ་གསར་འདྲ་ཞིག་འདུག་དེ་མ་གཏོགས་ཕར་ཚུར་སྐད་ཆ་བཤད་ཡ་དང་། ཕར་ཚུར་སློབ་ཁྲིད་བྱས་ཕར་ཞོག་སྐད་ཆ་ཚིག་གཅིག་ཕར་ཚུར་བཤད་མྱོང་འདྲ་ཡོད་མ་རེད། ཕར་འདྲ་འདྲ་ཡང་གང་ཡང་མེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ། སྐྱག་རྫུན་གཉིས་པ་དེ་ག་རེ་བཤད་ཟེར་ན། ཁོང་གིས་དགོན་པ་ལ་བསྡད་པ་མ་གཏོགས་གང་ཡང་ཤེས་ཀྱི་མ་རེད། ཚན་རིག་ཡང་ཉི་མ་གཅིག་སྦྱངས་མྱོང་མ་རེད། འོ་འདི་མང་པོ་ཅིག་ལབ་བསྡད་འདུག་དེ་ཞལ་འཛིན་འདྲ་བོ་ཅིག་རེད། ངས་ལས་ཚན་རིག་ལ་མཁས་པའི་ཤཱཀྱའི་དགེ་སྦྱོང་ཟེར་ཡག་གི་ཚན་རིག་ལག་ཁྱེར་ལོ་6་གི་ཚན་རིག་ལག་ཁྱེར་འདི་ག་ལ་ཨ་མི་རི་ཀ་གི་ཚན་རིག་མཁས་ཅན་ཌེ་ཝིད་ཕིན་གར་སི་ཊེན་གཙོ་བོར་བྱས་པའི་དངོས་ཁམས་ཚན་རིག་དང་། ད་ལྟ་སྐྱེ་དངོས་ཚན་རིག་ཀླད་པ་དབང་རྩ་ཚན་རིག་ད་ག་ནང་བཞིན་དབང་རྩའི་ཚན་རིག་དང་། མང་པོ་ཅིག་གི་མི་དྲུག་ཅིག་གི་ས་ཡིག་བརྒྱབ་བཞག་པ་ངས་ཀྱི་རྒན་ཐུབ་བསྟན་ཕུན་ཚོགས་ལ་ཕུལ་བཞག་ཡོད་པ། ལག་ཁྱེར་ཚང་མ་ཐོབ་ཚར་བ་འདྲ་དེ་འདྲ། སྤྱིར་བཏང་དེ་ཚན་རིག་གི་སྦྱངས་དང་མ་སྦྱངས་ལག་ཁྱེར་ཐོབ་དང་མ་ཐོབ་དེ་གཙོ་བོ་འདྲ་བོ་ཅིག་གལ་ཆེན་པོ་གང་ཡང་མ་རེད། ཤོག་གུ་སྒང་ལ་ལྟ་ཡ་ཡོད་མ་རེད། མི་ཁོ་རང་ལ་ལྟ་དགོས་རེད་བ། སྔོན་མ་འདི་འདྲ་གི་ལོ་རྒྱུས་མང་པོ་ཡོད་རེད། ཁ་ཤས་ཤོག་གུ་སྒང་ལ་བལྟས་བྱས་ནི་ཅིག་ཤོག་གུ་སྒང་ལ་དེ་ཁོ་ཡ་མ་བྱས་ནས་འདི་ར་འགྲོ་གི་འདུག་ལག་ཁྱེར་དེ་ཚོ། མི་ཁོ་རང་སླེབས་ཡོང་དུས་ག་དགོས་ཀྱི་མེད་བཞིན་པ་འདི་འདྲ་མང་པོ་ཆགས་ཀྱི་ཡོད་རེད། ཨ་ནི་ཁ་ཤས་ཀྱིས་ཁྱེད་རང་གི་ལག་ཁྱེར་དེ་རྐུ་མ་རྒྱག་མེད་འགྲོ་ཟེར་ཡ་འདྲ། དེ་འདྲའི་ལབ་བསྡད་མཁན་མང་པོ་ཅིག་ཡོད་རེད། དེ་རྩ་བའི་ཆ་ནས་འདི་སློབ་གྲྭ་འགྲོ་མ་འགྲོ་དང་ལག་ཁྱེར་ཐོབ་མ་ཐོབ་དང་དེ་འདྲའི་སྐད་ཆ་རེད་མི་འདུག་བ། མི་ཟེར་མཁན་དེ་རྩ་བའི་རང་བཞིན་སྐྱེས་ཐོབ་ཀྱི་ཅིག་སྦྱང་དེ་ཉིད་ཅིག་ནས་ཅིག་སྦྱང་ཡོང་དུས་ཙམ་པ། དཔེར་ན་འཇར་མ་ནི་གི་ནི་ཀི་ཟེར་གྱི་ཡོད་རེད་པ། མཁས་དབང་ནི་ཀི་དེ་ཚོ་ཡིན་ན་སློབ་གྲྭ་ཉི་མ་གཅིག་འགྲོ་མྱོང་མེད་ཟེར་གྱི་ཡོད་རེད། འཛམ་གླིང་གི་ད་ཅིག་ཌོག་ཊར་མཁས་དབང་པོ་ཕི་སར་སུ་འདྲ་ཅིག་ཡིན་ན་ཁོང་གི་ལ་ཡང་མ་བསྟེན་མཁན་དང་ཁོང་གི་གསུང་བཤད་ལ་མ་བསྟེན་མཁན་ཅིག་དང་ཁོང་གི་གྲུབ་དོན་དེ་ཚོ་ལ་ཡང་མ་བསྟེན་མཁན་ཅིག་ཡོད་མ་རེད་པ། དེང་སང་སློབ་གྲྭ་དགེ་རྒན་ཆེ་བ། སློབ་གྲྭ་ཆེ་བ་ཕལ་ཆེ་བ་གིས་ཁོང་གི་གསུང་བཤད་དང་དེབ་དང་དེ་ཚོ་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་པ། ད་དེ་འདྲའི་པོ་ཕི་སར་མང་ཆེ་བ་མཁས་དབང་ཌོག་ཊར་ཕལ་མང་ཆེ་བ་འགྲོ་མ་མྱོང་མཁན་དེ་འདྲ་མང་པོ་ཞིག་ཐོན་གྱི་ཡོད་རེད། དེ་རང་བཞིན་སྐྱེས་ཐོབ་ཀྱི་དེ་ཟེར་ཡ་ཅིག་དེ་ང་ཚོ་ལ་ཆ་བཞག་ན་བླ་མ་རྣམ་པ་གཉིས་འདྲ་པོ་དེ་ཚོ་སློབ་གྲྭ་ཉི་མ་གཅིག་ཕེབས་མྱོང་ཡོད་མ་རེད། འཛམ་གླིང་གི་ཡུ་ནི་ཝར་སི་ཊི་ཆེ་བ་ཆེ་བ་དེ་ག་ཚང་མ་གི་མཐོ་རིམ་མཁས་པའི་གི་གཙུག་ལག་རབ་འབྱམས་ཀྱི་ལག་ཁྱེར་དེ་ག་ཚང་མ་གནང་གི་ཡོད་རེད། ཚད་དེ་ལངས་བཞག་ཟེར་གྱི་ཡོད་རེད་བ། ད་ལྟ་བླ་མ་གཅིག་ཁོང་ལ་ཆ་བཞག་པ་ཡིན་ན་རྒྱ་གར་ནང་ལ་ཡང་ཧ་ཅང་གི་སློབ་གྲྭ་ཆེ་བ་ཚང་མ་གི་བཀའ་སློབ་ལམ་སྟོན་ཞུ་ས། ཤེས་རིག་དང་དེ་འདྲའི་ཐོག་ནས་ད་ཁོང་ལ་ཁེ་ཉེན་དེ་ནི་མེད་པའི་བཟོ་འདྲ་སྐད་ཆ་བཤད་ཀྱི་ཡོད་རེད་བ། འོ་འདི་ཚོ་རྩ་བའི་ཆ་ནས་གནས་སྟངས་དེ་འདྲ་འདྲ་པོ་ཅིག་རེད། དེ་ངས་ཆ་བཞག་པ་ཡིན་ན། ཚན་རིག་སྦྱང་ཡ་དེ་ད་ལོ་6་ཅིག་བོད་སྐད་ལ་དངོས་སུ་དགེ་རྒན་བསྟེན་ནས་སྦྱང་ཡ་ད་དེ་རེད་དེ། ལག་ཁྱེར་ད་དེ་འདྲ་དེ་ནས་བཟུང་སྟེ་ལོ་15་20་རིང་ལ་ཡ་རང་སྦྱོང་བྱས་ནས་ཕལ་ཆེར་ངས་ཀྱི་ཚན་རིག་གི་དེབ་རྐྱང་རྐྱང་བརྒྱ་ཕྲག་ཁ་ཤས་ནས་ངས་ཀློག་ཡོད་རེད། མུ་མཐུད་ནས་བགྲོ་གླེང་བྱས། མུ་མཐུད་ནས་ཚོགས་འདུ་མང་པོ་ཞིག་དེ་འདྲ་ལ་ཡང་གཏམ་བཤད་བྱས། ལྷག་པར་དུ་བོད་ཀྱི་དམར་ཤོག་གི་རྒྱལ་ཁབ་མང་དེ་ཝེ་ཏི་ནམ་དང་ཁོང་ཚོ་གི་དམར་ཤོག་རྒྱལ་ཁབ་དེ་ཚོ་ནང་གི་པོ་ཕི་སར་དེ་ཚོ། སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་དེ་ཚོ་ཕལ་ཆེ་བ་རྒྱ་ནག་ནས་ཡོང་རྒྱུ་དང་རྒྱ་ནག་ནས་སློབ་སྦྱོང་བྱས་ནས་ཚུར་ཡོང་རྒྱུ་དང་ར་ཤི་ཡ་ནས་དེ་འདྲ་ནས་ཡོང་རྒྱུ་དེ་འདྲ་རེད། ཁོང་ཚོ་དམར་ཤོག་གཅིག་པ་རེད། གཅིག་པ་ཡིན་དེ་ང་འདི་ཚོ་ནང་ལ་ རྩོད་པ་རྒྱག་ག་མང་པོ་ཞེ་པོ་འགྲོ་ཚར་བ་རེད། བླ་མ་ཆེན་པོ་དེ་འདྲ་གི་སྐད་སྒྱུར་བྱས་ནས་འགྲོ་བ་རེད། ང་རང་གི་ཕ་གི་ལ་ཁོང་ཚོ་པྲོ་ཕེ་སར་དེ་ཚོ། སློབ་གྲྭ་ཆེན་མོ་དགེ་རྒན་ཆེན་མོ་དེ་ཚོ་དང་། ད་ཁོང་ཚོ་འདི་ང་ཕ་གིར་འགྲོ་དུས་ཙམ་པ་འདི་ཡོང་གི་ཡོད་རེད། ཡང་ངས་བོད་བརྒྱུད་ནང་བསྟན་དང་ནང་ཆོས་ཀྱི་ནང་པའི་གི་ལྟ་གྲུབ་དེ་གཞི་བཞག་བྱས་ནས་ཁོང་ཚོ་ལ་ཁ་གཏད་བཅག་གི་ཡོད་རེད། དེ་བཅག་ཡོང་དུས་ཁོང་ཚོ་གི་ཡང་དེ་བོད་བརྒྱུད་ནང་བསྟན་གྱི་ཅིག་ལྟ་གྲུབ་ཀྱི་འགྲོ་སྟངས་དང་སྤྲུལ་སྐུ་ལམ་ལུགས་ཟེར་ཡ་འདྲ་བོ་དེ་ཚོ་དང་། དེ་ཚོ་ཅིག་གི་དང་ལྷག་པར་དུ་སྔགས་ཀྱི་གསང་སྔགས་ཀྱི་བླ་མེད་ཀྱི་སྒྲོམ་གཞི་ལྟ་གྲུབ་འགྲོ་སྟངས་དེ་ཚོ་ལ་ཁོང་ཚོ་དོགས་པ་ཞེ་པོ་ཟ། དགག་པ་ཞེ་པོ་རྒྱག་གི། ངས་དེ་ཕྱོགས་སུ་བཟུང་ནས་ཁོང་ཚོ་ལ་ལན་རྒྱབ་ཡག་དང་ག་དུས་ཡིན་ན་ཁ་གཏད་བཅག་ནས་དེ་འདྲ་གི་བརྙན་མང་པོ་ཞེ་པོ་ཡོད་རེད། ང་ཚོ་བཙལ་བསྡད་ཡག་དེ་འདྲ། རྩོད་པ་རྒྱབ་བསྡད་ཡག་དེ་འདྲ། ངས་དེ་རྗེས་ལ་བྱུང་ན་ཅིག་བཏང་ཡོང་གི་རེད་བ། དེབ་ཀློག་དེ་རིང་ཁོང་ཚོ་དང་བགྲོ་གླེང་བྱས། ཚོགས་འདུ་ཆེན་པོ་དེ་འདྲ་ལ་ཞུགས། ཨ་ནི་སོ་སོ་གིས་དེ་ཉིད་བྱས། དེ་འདྲ་བྱེད་དུས་ཙམ་པ་ད་ག་ལ་གང་འཚམ་གྱི་རྒྱུས་ཡོད་ཆགས་དུས། ད་ཚན་རིག་སོ་སོ་ཕ་གི་ཚན་རིག་གི་ད་ལེ་བོ་ཊོ་རི་ཟེར་ཕ་གི་གི་བརྟག་དཔྱད་ཁང་ནང་དངོས་སུ་ཕར་འཛུལ་ནས། ཕ་གི་སྨན་པ་ནང་བཞིན་དེ་འདྲ་འགྲོ་ཐུབ་ཀྱི་མེད་པ་ཡིན་ན། སོ་སོ་གི་ཅིག་རང་གཞུང་ཁང་ནང་ཕར་འཛུལ་ནས་ས་དེ་བྱས་ནས་ཅིག་བསྟན་པ་ཁོ་རང་དེ་འདྲ་ཅིག་ལ་ཡང་ཚན་རིག་པ་ཟེར་གི་རེད་བ། དེ་འདྲ་བྱེད་ཐུབ་ཀྱི་མེད་པ་ཡིན་ན། དེ་ལ་ཡང་ཅིག་རྒྱབ་ལྗོངས་དང་ཚོགས་པ་དང་ཅིག་མཐུན་རྐྱེན་དང་མང་པོ་ཅིག་དགོས་རེད་བ། དེ་ང་ཚོ་ལ་དེ་འདྲ་འཛོམས་ཀྱི་མེད་ཡིན་ཙང་རེད་མ་གཏོགས། ད་ཚན་རིག་གི་ཕ་གི་གྲུབ་དོན་བསྟན་ཚར་མཁན་གྱི་ཅིག་འཛམ་གླིང་གི་ཤེས་ཡོན་སྡེ་ཚན་ནང་ལ་ཚུར་སླེབས་ནས། སློབ་གྲྭ་གི་སྡེ་ཚན་ནང་ལ་ཚུར་སླེབས་དུས་ཚན་རིག་གི་གྲུབ་དོན་མང་པོ་ཅིག་དེ་ཤེས་བྱ་མང་པོ་ཅིག་ཚུར་སློབ་གྲྭ་ཆེན་པོ་ཚང་མ་གིས་སྦྱང་དགོས་ཀྱི་ཡོད་རེད། ད་དེ་ག་ཚང་མ་དེ་ང་ཚོ་གིས་སྦྱངས་ཡོད་རེད། ཨོ་དེ་འདྲ་ཅིག་རེད་དེ། དེ་བོང་རྫི་གིས་ཟེར་ན། ཚན་རིག་རྩ་ནས་ཤེས་ཀྱི་མ་རེད་ཟེར་གི་ཞལ་འཛིན་ངས་རྙིང་པ་ཅིག་བཤད་ཀྱི་འདུག་བ། དེ་ནས་གསུམ་པ་དེ་ཨིན་ཇི་རྩ་ནས་ཤེས་ཀྱི་མ་རེད་ལབ་ཀྱི་འདུག་ཨིན་ཇི་སྔོན་མ་དེ་ངས་ལོ་ཆུང་ཆུང་སྒང་ནས་སྦྱངས་བསྡད་པ་དེ་འདྲ་རེད། ལོ་ཆུང་ཆུང་སྒང་ནས་སུ་སྦྱངས། དེ་ནས་འཛིན་གྲྭ་སོ་སོའི་ཚོགས་ས་དེ་འདྲའི་མང་པོ་དག་ལ་ཡི་གེ་ལ་སོ་སོའི་ཚོགས་ས་དེ་འདྲ་ལ་ཚོགས་ག་འགྲོ། ཨ་ནི་སོ་སོ་གི་རང་སྦྱོང་བྱས། སྔོན་མ་ནས་འདྲ་བོ་དེ་འདྲ་རེད། ཨིན་ཇི་དེ་དང་པོ་ཕལ་ཆེར་ཧིན་དི་དེ་ང་ཚོ་དང་པོ་ཞེ་པོ་སྦྱངས་པ་རེད་བ། ཧིན་དི་གི་དེབ་ཆེན་པོ་དེ་འདྲའི་ཁ་ཤས་ཅིག་ང་ཚོ་གིས་སྦྱངས་ཚར་བ་འདྲ་བོ་ཅིག་རེད། ད་སྐད་ཡིག་གི་དེབ་འདྲ་བོ་དེ་ག་ཚང་མ། དེ་འདྲ་བྱས་ནས་དེ་ནས་ག་པར་འགྲོ་ན་ད་ཚོགས་འདུ་ཆེན་པོ་དེ་འདྲའི་ནང་ལ་ང་ཚོ་ཨིན་ཇི་ཐོག་ལ་སྐད་བཤད་ཀྱི་ཡོད་རེད། བགྲོ་གླེང་བྱེད་ཀྱི་ཡོད་རེད། ཉེ་ཆར་རང་ཕ་གི་སིང་ག་པོར་དང་དེ་ནང་ལ་ཡང་ང་ཚོ་ཕ་གི་ཨི་མོ་རི་ཡུ་ནི་ཝར་སི་ཊི་གི་ཕ་གི་ཚོགས་ཆེན་དང་ཡང་ང་ཚོ་ལོ་ཁ་ཤས་ཅིག་གི་འདི་བྱེད་ཡ་འབྱོར། ཀོར་སི་བྱེད་ཡག་གི་ལག་ཁྱེར་བྱེད་ཡག་གི་ད་ལྟ་ཡང་སྡེ་ཚན་གཅིག་ཐོག་ལ་བྱེད་དགོས། ང་འདི་ནང་ལ་ཕ་གི་ནང་ལ་མཉམ་དུ་ཞུགས་ནས་ད་ཆ་རྐྱེན་དེ་བྱེད་བསྡད་ཀྱི་ཡོད། འོ་འདི་འདྲ་བྱེད་དུས་ཕ་གི་ཕྱི་ལོགས་ལ་ཕར་འགྲོ་ཙ་ན་ཚང་མ་ཨིན་ཇི་གི་ཐོག་ནས་ཕར་ཚུར་བཤད་ཡ་ཉན་ཡ་འགྲོ་ཡ་ག་རེ་ཡིན་ན་ཚང་མ་འདིའི་ཐོག་ལ་བྱེད་དགོས་ཀྱི་ཡོད་རེད་བ། དེ་མ་ཚད་དེ་འཛམ་གླིང་རྒྱལ་སྤྱིའི་གི་ནང་པའི་མཐུན་ཚོགས་རྒྱལ་ཁབ་50་60་ནས་སླེབས་མཁན་ནང་པའི་མཐུན་ཚོགས་མང་པོ་ནང་ལ་སྐད་ཆ་ང་ཚོ་མང་པོ་བཤད་ཚར་བ་རེད་བ། ནི་སྐད་ཆ་བཤད་མཁན་གྱི་ད་ནི་སི་པི་ཀར་དེ་ཚོ་ནང་ལ་མང་པོ་ཡོད་རེད། ཁ་སང་ངས་བརྙན་འདྲ་བོ་དེ་བཏང་དེ་ཡིན་པ། དེ་ཁོ་ཚོ་འདི་ཚོ་ད་ལྟ་ཡ་ཡོད་རེད། ཡིན་ན་དེ་ཁོ་རང་གི་དེ་དེ་འདྲ་ཅིག་བཤད་དེ་དེ་ཁོ་རང་གི་མ་གཏོགས་གཞན་པ་གིས་ཤེས་མཁན་མ་རེད་ཟེར་ཡ་ཅིག་ཡོད་རེད། དེ་འདྲ་ཅིག་ཁོ་རང་གི་གཤིས་ཀ་འདྲ་ཅིག་མེད་འགྲོ། ད་ལྟ་བོང་རྫི་ཁོང་ཚོ་ཁོ་རང་གཤིས་ཀ་འདི་དང་ད་བཤད་སྟངས་དང་ཧམ་པ་དང་འདི་ཚོ་ག་རེ་ཡིན་ན་གནས་ཚུལ་ལོགས་ཀ་ཞིག་རེད་བ། སློབ་སྦྱོང་ངན་བྱས་ཡོད་རེད་བསམ་གི་འདུག་ཁོང་ཚོ་སྔས་མ་ནས་ནུབ་ཕྱོགས་ཀྱི་སློབ་གྲྭ་འདི་ནས་ནང་ལ་འགྲོ་དེ་རེད། སློབ་སྦྱོང་ཡིན་དུས་སློབ་སྦྱོང་ཡག་པོ་རག་བསྡད་ཀྱི་རེད་བསམ་གི་འདུག་སློབ་སྦྱོང་ཡག་པོ་རག་བསྡད་ཡོད་དེ། འདི་ཐོག་ལ་ད་ཁོང་ཚོ་བོད་ཀྱི་རྒྱལ་རབས་ཆེ་ཆུང་འདྲ་ཏོག་ཏོག་ཤེས་ཀྱི་ཡོད་དེ་འདྲ་འདྲ་བོ་ཅིག་རེད། རྒྱལ་རབས་ལོ་རྒྱུས་འདྲ་དེ་འདྲ་ཏོག་ཏོག་ཅིག་ད་སོ་སོ་གི་བོད་རིག་པའི་བོད་སྐད་ནང་ལ་དེ་ཚོ་ནང་འགྲོ་དེ་ཏོག་དོ་སྣང་ལས་དགོས་འདུག་དེ་འདྲ་ཅིག་རེད། ཡིན་ན་ཡང་ད་ལྟ་བོང་རྫི་གི་སློབ་སྦྱོང་སོགས་འདྲ་དེ་ཚོ་ད་དེང་སང་སྐྱག་པ་ལས་འབུད་པ་འདྲ་བོ་རེད་བ། ནུབ་ཕྱོགས་ལ་འགྲོ་མཁན་བོད་པ་ཕལ་ཆེ་བ་ད་དེང་སང་ཕྱི་ལུགས་ཀྱི་དེང་རབས་ཀྱི་ད་ཤེས་ཡོན་ཐོག་ལ་མཐར་ཕྱིན་ཌོག་ཊར་བསྟེན་སློབ་གྲྭ་ཆེན་མོ་དང་འབུམ་རམས་པ་དང་དེ་ནས་ཕར་སྐྱག་པ་ལས་འབུད་གང་དུ་ཡོད་རེད། ཁོ་དེ་འདྲའི་རྐྱང་རྐྱང་དང་ལ་རིགས་གཅིག་རྐང་འཛིན་བྱས་ཏེ་ད་དེ་ལ་ལོ་ཚང་ཞིག་རེད་ན། ཡིན་ན་འདི་ཡི་གི་ཕན་གི་ཡོད་མ་རེད། ད་ནང་ང་ཚོ་དཀོན་མཆོག་དེ་ཉིད་ཤོང་ཡ་དཀར་པོ་རྗེས་ཤིག་ལ་བྱས་པ་ངན་པའི་རྒྱལ་པོ་དེ་ནི་བྱེད་ཡོད་ངན་པ་ཡིན་ཟེར་ཆེ། ངན་པའི་རྒྱལ་པོ་དེ་ནམ་མཁའ་ལ་ལྡིང་བ་ལ་བྱ་གཤོག་སྒྲོ་གཉིས་ཀྱི་ཐོག་ནས། ཁོ་ང་ཚོ་སྲོལ་རྒྱུན་གྱི་ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་ཚོ་ལ་ཡིན་ན། ཅིག་སྲོལ་རྒྱུན་གྱི་ཡང་ལྟ་གྲུབ་ཀྱི་ཐོག་ལ་ཚད་མ་དང་དབུ་མ་ལ་སོགས་པ་མངོན་པ་གོང་འོག་ལ་སོགས་པ་ཕར་ཕྱིན་དང་འདུལ་བ་མཛོད་འདུལ་ལ་སོགས་པ་འདི་འདྲའི་སྲོལ་རྒྱུན་གྱི་ང་ཚོ་གི་ཡང་མཁས་པ་ཆེན་པོ་བརྩིས་ཏེ་ཡང་གི་དགེ་བཤེས་དང་མཁན་པོ་དང་དེ་འདྲ་གི་ནཱ་ལེནྡྲ་གི་ཅིག་ཟླ་བའི་ལྟ་གྲུབ་ཀྱི་གཞུང་རྒྱ་ཆེན་པོ་འདི་མི་མང་པོ་ཅིག་ཡིད་དབང་འཕྲོག་གི་ཡོད་རེད། མཁས་པ་ཡིན་ཙང་ང་ཚོ་གི་སྲོལ་རྒྱུན་དེ་དེ་འདྲ་ཅིག་ལ་མཁས་པ་བརྩིས་ནས་བསྡད་བསྡད་པ་རེད། དེ་རྨང་གཞི་འདྲ་བོ་ཅིག་དགོས་ཀྱི་འདི་འདྲའི་ད་ལྟ་བོང་རྫི་ཁོང་ཚོ་ལ་དེ་འདྲ་གི་རྐང་ཅིག་མེད་རེད་བ། དེ་ཙང་དེ་ནས་ཕྱོགས་གཅིག་གི་ག་ཕན་གི་ཡོད་མ་རེད། ང་ཚོ་ད་ལྟ་དེ་རྨང་གཞི་གཙོ་བོ་དེ། དེ་འཛམ་གླིང་ཚང་མ་གི་ཡང་ཤེས་ཡོན་གྱི་ཚད་གཞི་འདྲ་བོ་ཅིག་ནང་ལ་ཡང་ནང་པའི་ལྟ་གྲུབ་ཀྱི་རྒྱ་གར་གྱི་གནའ་བོའི་ཡུ་ནི་ཝར་སི་ཊི་ནཱ་ལེནྡྲ་དང་ཁོང་ཚོ་གི་དགེ་རྒན་གྱི་ཐོག་ནས་ ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་ཚོ་གི་རྒྱ་གར་གྱི་མཁས་པ་ཤང་ཀ་ར་ཅཱ་ཡ་དང་ཁོང་ཚོ་གི་ཡ་ལྟ་གྲུབ་འདི་ཚོ་ཕྱུག་པོ་ཞེ་པོ་ཡིན་ཟེར་གྱི་ཡོད་རེད་བ། འདི་ཚོའི་ཐོག་ནས་ཆ་ཚང་ཅིག་ཡོད་པ་འདྲ་བོ་ཅིག་ཨ་ནི་འདི་ག་ལ་ཡ་དེང་དུས་ཀྱི་དེ་ནས་ཚན་རིག་ལ་སོགས་པ་དང་རིག་གནས་གཞན་དག་ཕྱི་ལོགས་ཀྱི་ཡོང་མཁན་གྱི་དེང་རབས་ཀྱི་མི་ལ་དགོས་མཁོ་ཡོད་མཁན་གྱི་རིག་གནས་གསར་པ་མང་པོ་ཅིག་དེ་ག་ལ་དེ་སྐད་ཡིག་གི་ཕྱུག་པོ་རྒྱ་སྐད་འདྲ་བོ་དབྱིན་ཇི་སྐད་འདྲ་བོ་ཅིག་དེ་འདྲ་གང་ཅིག་ཕྱུག་པ་ཡིན་ན་ཨ་ནི་གཞི་ནས་ཅིག་བྱ་ཁྱུང་ཆེན་དུ་མ་ཟད་གཤོག་པ་གཉིས་ཀྱི་ཐོག་ནས་ཅིག་ཤེས་ཡོན་གྱི་སྡིངས་ཆ་ང་ཡིན་ཟེར་ཡ་གི་ཅིག་ལབ་ཡ་ཅིག་རྣམ་པ་ཚོ་གོང་དུ་སྒྲ་སྒམ་འདི་དང་བརྙན་གཉིས་འདི་གཟིགས་སོང་ཨ། ད་དེ་དགེ་བཤེས་ལོ་མ་ཚ་ཆོས་དང་ད་བོང་རྫི་གཉིས་ཀྱི་རེད། བརྙན་དེ་བོང་རྫི་གི་བརྙན་རེད། དགེ་བཤེས་ལོ་མ་ཚ་ཆོས་ཀྱི་དེ་སྒྲ་སྒམ་འདུག་སྒྲ་སྒམ་འདུག་ཟེར་རེད། གང་ལྟར་དགེ་བཤེས་ལོ་མ་ཚ་ཆོས་དང་བོང་རྫི་གཉིས་གདོང་ཐུག་བརྒྱབ་འདུག་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ཁོ་གཉིས་གདོང་ཐུག་རྒྱག་སྟངས་དེ་ད། གདོང་ཐུག་བརྒྱབ་ནས་ད་བོང་རྫི་གིས་ག་རེ་ལབ་གི་འདུག་ཟེར་ཡིན་ན། ཨ་ནི་དགེ་བཤེས་ལོ་མ་ཚ་ཆོས་ནོ། ད་ལོ་མ་ཚ་ཆོས་ཀྱིས་དེ་ནི་ཚན་རིག་དང་དེ་ཚོ་གང་ཡང་ཤེས་མ་རེད། ད་ཁྱོད་སྔ་མ་ལབ་མྱོང་ཡོད་ཟེར་འདུག་ཟེར་ལབ་གི་འདུག་ད་དགེ་བཤེས་ལོ་མ་ཚ་ཆོས་ཀྱིས་ལབ་ན་བོང་རྫི་སྐྱག་རྫུན་བཤད་ཡོད་རེད་ཟེར། བོང་རྫི་སྐྱག་རྫུན་ལབ་ནས་བོང་རྫི་ཁོ་མི་ཚེ་ནང་ལ་འབྲེལ་བ་བྱུང་མྱོང་མེད། མིག་གིས་མཐོང་བ་ཙམ་གྱིས་མ་གཏོགས་བྱུང་མྱོང་མེད་ཟེར། ད་འདུག་སེ་བཤད་ཡིན་འདུག་ད་དེ་ཡི་རྗེས་སུ་ནང་ལོགས་ངས་གོང་དུ་རྣམ་པ་ཚོ་ནང་དེ་བཞག་ཡོད་པ་འདི་དང་དེ། ད་བོང་རྫི་གིས་ད་ག་ལབ་གི་དྲ་རྒྱ་གི་ངོ་དེབ་སྒང་ནང་ཨ་ནི་བོང་རྫི་ག་རེ་བཞག་ཡོད་ཟེར་ན་པར་ཅིག་བཞག་ཡོད། པར་དེ་ཐ་མ་ཁོ་གཉིས་གཉིས་ག་རེ་བྱས་ན་དེ་དུས་ང་ཚོ་ཚན་རིག་གི་སྡེ་ཚན་ནང་ལོགས་ནང་ཚན་རིག་གཞན་གཅིག་ནང་ག་ལབ་གི་དེ་འདྲའི་གི་ཚོགས་པ་གཅིག་ནང་ཁོ་གཉིས་མཉམ་དུ་གི་པར་བརྒྱབ་འདུག་གཅིག་དེ་དགེ་བཤེས་ལོ་མ་ཚ་ཆོས་ལག་པ་གཡས་ངོས་སྡོད་འདུག་བོང་རྫི་གཡོན་ངོས་སྡོད་འདུག་གང་ལྟར་གྱི་ཁོ་གཉིས་གཉིས་མཉམ་དུ་གི་ཡོད་འཇོག་གི་པར་ཅིག་འདུག་ད་པར་ཅིག་འདུག་སྐབས་དེ་དུས་ནི་བོང་རྫི་གིས་ད་དེ་བྱས་ཡིན་ལབ་ཡོད། ད་ལབ་ཡིན་ལབ། དགེ་བཤེས་ལོ་མ་ཚ་ཆོས་ཤེས་མ་རེད་ཟེར། ད་དགེ་བཤེས་ལོ་མ་ཚ་ཆོས་ཀྱིས་སྐྱག་རྫུན་ལབ་རེད་ཟེར། བོང་རྫི་བོང་རྫི་སྐད་སྒྱུར་བྱེད་ཡ་ཅིག་དང་ལབ་ཡ་ཅིག་དང་ཕར་བཞག་བོང་རྫི་སྐབས་དེ་དུས་ནི་སྐད་ཆ་དཀར་ནག་རེད། བོང་རྫི་ལབ་ཡ་ཅིག་དང་ཕར་བཞག་ཟེར། ཨ་ནི་བོང་རྫི་གིས་སྐད་ཁོ་ན་དེ་ག་ལབ་གི་ཅིག་རེད། སྐད་བསྒྱུར་ཡིན་ལབ་གི་ཟེར། སྐད་ག་རེ་བསྒྱུར་ཡ་ཡོད་ཟེར། ཁྱོད་ཀྱིས་ད་ག་རེ་ལབ་གི་ཅིག་འབྲོག་སྐད་འདྲ་བོ་དེ་སུས་ཉན་ཐུབ་གི་རེད་ཟེར། ཁྱོད་ད་ལྟ་ཡུལ་སྐད་ཐང་ཐང་ཅིག་ཤེས་ཀྱི་མ་རེད་ཟེར། ཁོས་ད་ལྟ་ཡིན་ན་དེ་དགེ་བཤེས་འདྲ་བོ་ན་འདུག་བོང་རྫི་འབྲོག་སྐད་ན་ཅིག་བརྗོད་འདོད་འདུག་འདུག་གང་ལྟར་ཀྱང་ཁོ་གཉིས་གཉིས་རྩོད་པ་ནང་འཕྲོས་སྟངས་དེ་ག་འདྲ་བྱས་འཕྲོས་པ་རེད་ཟེར་ན། ད་དེང་ཡིག་གི་ཆ་ནས་དགེ་བཤེས་ལོ་མ་ཚ་ཆོས་དང་ཨ་ནི་ད་ང་ཚོ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་དུག་སེལ་སེམས་ཀྱི་སྒྲོན་མེ་ཟེར་གྱི་དེབ་དེ་མཛད་པ་ལ་བརྟེན་ནས་ཨ་ནི་དགེ་བཤེས་ལོ་མ་ཚ་ཆོས་ཀྱིས་སྔ་མ་ང་ཚོ་དགེ་བཤེས་ནི་ནང་སྐྱེ་བ་སྔ་ཕྱི་མེད་པའི་སྒྲུབ་བྱེད་སྤྱོད་བཟང་དེ་ལ་ཨ་ནི་དགག་ལན་འདྲ་བོ་ཅིག་འདུག་ཅེས་བརྗོད་འདུག་ཟེར། ཨ་ནི་དགེ་བཤེས་ལོ་མ་ཚ་ཆོས་ཀྱིས་དེ་གི་བར་སྐབས་ནས་གསལ་བཤད་འདྲ་བོ་གནང་དང་དེ་འདྲ་གི་སྡེ་ཚན་གཉིས་ཀྱིས་ད་དྲ་རྒྱ་གི་ཐོག་ནས་སླེབས་ར། ད་དེའི་ནང་མ་འཕྲོས་འདྲེན་དང་ད་བོང་རྫི་གི་ཟེར་ན་ཚན་རིག་གི་ཐོག་ནས་ད་དགེ་བཤེས་ལོ་མ་ཚ་ཆོས་དང་ཨ་ནི་མཁན་ཆེན་ཚུལ་ཁྲིམས་བློ་གྲོས་གཉིས་ལ་སྐྱེ་བ་སྔ་ཕྱི་ཡོད་མེད་རྩོད་ཡག་གི་ཐོབ་ཐང་ཁོ་ན་ཡོད་མ་རེད། ག་རེ་ཟེར་ཁོ་གཉིས་གཉིས་ཀ་གི་ཚན་རིག་ཤེས་མ་རེད། ཉིན་མོ་གཅིག་དགེ་རྒན་བསྟེན་མྱོང་ཡོད་མ་རེད་ཟེར་དུ་གསུངས་གནང་འདུག་གང་ལྟར་ཀྱང་ག་རེ་རེད་ཟེར་ཡིན་ན། ཨ་ནི་ཅི་ད་ག་རེ་ལབ་དགོས་ཀྱི་དེ་པ་རུ་ནང་བོང་རྫི་གི་ད་སྐད་ཆ་དེ་ལ་ཨ་ནི་དགེ་བཤེས་ལོ་མ་ཚ་ཆོས་ཀྱིས་ལན་འདྲ་བོ་ཅིག་བརྗོད་བྱ་འཇོག་གི་དེ་འདྲ་གི་ཅིག་ང་སྤྱི་ཚོགས་མདུན་ཕར་ལྟ་རེས་ཁོ་གཉིས་གཉིས་ཀྱི་སྐད་ཆ་ཅིག་ཡོད་ར། འོན་ཏེ། ད་ག་འདྲ་འཕྲོས་ཡིན་ན་བསམ་ན་འདུག་སེ་བྱས་ནས་ཡ་མཚན་ན་ཅིག་རྣམ་པ་ཚོར་ཕུལ་འདོད་བྱུང་། ག་རེ་ཟེར་ན་བོང་རྫི་དང་དགེ་བཤེས་ལོ་མ་ཚ་ཆོས་གཉིས་ཁོ་གཉིས་གཉིས། ལྟ་བ་གཞན་དག་ཚང་མ་དང་མཐུན་ཡོད་ཀྱི་མ་རེད། ལྟ་བ་གཅིག་མཐུན་རེད་ཁོ་གཉིས། ལྟ་བ་གཅིག་དེ་ག་རེ་མཐུན་རེད་ཟེར་བ་ཡིན་ན། ད་ལྟ་ང་ཚོས་བློ་བཟང་སེང་གེ་ཡོད་ར། བློ་བཟང་སེང་གེ་ནང་ཁོ་གཉིས་གཉིས་ཀ་གིས་ལོ་བདུན་རྗེས་ཁ་བཏང་འདུག་ཅེས་འདོད་པ་རེད། ད་གང་ལྟར་དེ་ཁ་བཏང་ཡོད་དུས་ཁོ་གཉིས་ལྟ་བ་མཐུན་པོ་ཡོད་རེད། ད་རེས་ག་རེ་བྱས་ནས་མ་མཐུན་ཡག་གོ་མ་སོང་། དེ་འདྲ་སོང་ཙང་རྣམ་པ་ཚོ་བརྙན་འདི་འདུག་ཅེས་བཞག་བཞག་ཡིན། རྣམ་པ་ཚོ་ག་རེ་བྱས་ཟེར་ན་ང་ཚོས་སྤྱི་ཚོགས་ཀྱི་གནས་ཚུལ་གཞུང་ཆེན་ཅིག་ཡོད་ར། ག་རེ་ཡིན་ན་ག་རེ་བྱུང་སོང་ག་རེ་བྱུང་ལྟ་བ་ག་རེ་ཚང་མ་དུ་ང་ཚོས་ཤེས་དགོས་ཡ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ཨ་ནི་སྐྱེ་བ་སྔ་ཕྱི་གི་རྩོད་པ་དང་འབྲེལ་གྱི་ཀྱི་ད་བོང་རྫི་དང་ཨ་ནི་དགེ་བཤེས་ལོ་མ་ཚ་ཆོས་གཉིས་གདོང་ཐུག་རྒྱུ་བ། གདོང་ཐུག་རྒྱུ་སྟངས་དེ་ག་རེ་ཟེར་ན་བོང་རྫི་གིས་དེ་ནི་དགེ་བཤེས་ལོ་མ་ཚ་ཆོས་དང་མཁན་ཆེན་ཚུལ་ཁྲིམས་བློ་གྲོས་གཉིས་ལ་ཚན་རིག་གི་ཐོག་ནས་ཨ་ནི་སྐྱེ་བ་སྔ་ཕྱི་རྩོད་པའི་གི་ཐོབ་ཐང་ཡོད་མ་རེད་ཟེར་འདུག་སེ་བཤད་ཀྱི་ཡོད་རེད་ཟེར། གདོང་ཐུག་རྒྱུ་སྟངས་འདུག་སེ་རེད། ཨ་ནི་རྣམ་པ་ཚོ་ནང་ཞིབ་ཚགས་པོ་གི་རྗེས་མ་ལེ་ཚན་བཤད་ཡོད། ད་ལྟ་འདི་གང་ནང་ཏོག་ཙམ་སྐད་ཆ་དེ་རིང་དྲགས་ཚར་རེད། ཨ་ནི་རྗེས་མ་ལེ་ཚན་ནང་ལོགས་ནས་ཞིབ་ཚགས་པོ་བྱས་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བ་ཞིག་ཚང་འདིར་བཞག་ཡ་ཡིན།